ད་སྲོག་བླུ་ཚོགས་པའི་ཚོགས་མི་ཡོངས་ལ། འོ་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། དེ་ནས་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། ཐུན་མིན་ནང་གི་སྔོན་འགྲོ་དེ་ལ་ཡང་། དེ་ནས་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད། ཐུགས་རྗེ་ཚོགས་བསགས་པའི་ཆེད་དུ་མཎྜལ་བཤད། བདུད་བགེགས་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད། འོ་རྟོགས་པའི་ཡེ་ཤེས་རང་རྒྱུད་སུ་བརྟན་ཐབས་སུ་དགོས་པ་ཞེས་པའི་བླ་མའི་རྣལ་འབྱོར་གྱི་ཁྲིད་བཤད་པ་རྣམ་པ་དྲུག་གི་སྒོ་ནས་གསལ་བཤད་བྱེད་དུ་ཡོད་པའི་ནང་ནས། དེ་ནས་དེ་རིང་དོན་དྲུག་པ། ད་རྟོགས་པའི་ཡེ་ཤེས་རང་རྒྱུད་ལ་བརྟན་ཐབས་སུ་བཤད་པ་ཞེས་པའི་གི་ཐབས་ཀྱི་གདམས་ངག་མེད་དུ་མི་རུང་བ་དེ་ནི་བླ་མའི་རྣལ་འབྱོར་གུ་རུ་ཡོ་ག་ཟེར་རྒྱུ་ཅན། འོ་དེ་ཉམས་སུ་ལེན་ཚུལ་སྐོར་རེད་འདུག་ད་དེའི་ནང་ནས་འགའ་ཞིག་ཡན་ཆོད་ཁ་ཚང་གོང་དུ་ཞུས་ཚར་ནས། འོ་དེ་རིང་འདི་ནས་མ་ལ་ཨ་བུ་དཔལ་སྤྲུལ་ཚང་གིས་ག་རེ་གསུང་གི་འདུག་ཟེར་ན། དེ་ནི་ཁྱད་པར་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ཐམས་ཅད་ནི་དེ་བླ་མ་ཁོ་ན་ལ་གལ་ཆེ་བ་ཡིན་པས་ན། དེ་ནི་བླ་མའི་རྣལ་འབྱོར་སྒོམ་པ་ཡང་རྒྱུད་སྡེ་ཐམས་ཅད་ནས་ནི་གསུངས་ཤིང་གསུངས་དུས། དེ་སྤྱིར་བཏང་ནང་པ་སངས་རྒྱས་པ་ཅིག་ཡིན་ནས་བཟུང་དེ་ལ་ད་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བཟོ་དགོས་ཀྱི་ཡོད་རེད། དེ་བཟོ་བ་ཞེས་པ་ལ་བཟོ་ཤེས་མཁན་ཅིག་གི་དགེ་བའི་བཤེས་གཉེན་ཅིག་ལ་མ་བསྟེན་ན། དེ་ནི་ཐར་པ་ཐོབ་པ་ཡང་མི་སྲིད་ལ། ཐམས་ཅད་མཁྱེན་པ་ཐོབ་པ་ཡང་དེ་བས་ཀྱང་མི་སྲིད་པ་ཅིག་ཡིན་ཚུལ་དེ་ནི་ཁ་ཚང་གོང་ནས་གསལ་བཤད་བྱས་ཟིན་པ་དེ་རེད་གསུངས་པ་རེད། ཁྱད་པར་དུ་ཡང་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ནི་ཉེ་ལམ་ལ་ཞུགས་ནས་ཚེ་འདི་དང་ལུས་རྟེན་འདིའི་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གི་འབྲས་བུ་ཅིག་ཁ་ཡོད་ལག་ཡོད་ཀྱི་ཐོག་ལ་མངོན་དུ་བྱས་པ་ལ། དེ་ནི་ཡིན་གཅིག་མིན་གཅིག་གི་དེ་ནི་བླ་མ་གཅིག་ལ་བསྟེན་དགོས་ཚུལ་དང་། བླ་མ་དགེ་བའི་བཤེས་གཉེན་གཅིག་ལ་བསྟེན་ནས་བླ་མའི་རྣལ་འབྱོར་འདི་ཁོ་ན་ལ་འབད་དགོས་ཚུལ་ཡིན་པ་ཅན་གྱི་དེ་ནི་ནང་རྒྱུད་སྡེ་གསུམ་ལ་སོགས་པའི་གི་རྒྱུད་སྡེ་ཐམས་ཅད་ནང་ནས་གསུངས་བཞག་རྒྱུ་ཅན་གྱི་དོན་ཐུན་མོང་མིན་པ་ཅིག་ཧ་ལས་པའི་གི་གལ་ཆེ་བའི་གི་ཉེ་ལམ་ཅིག་ཡིན་ཚུལ་འོ་དེ་འདྲའི་གསུངས་འདུག་གསུངས་པར་གསུངས་ཤིང་། རྒྱུ་མཚན་དེ་ཉིད་ཀྱིས་བསྐྱེད་རྫོགས་སྒོམ་པ་ཐམས་ཅད་ལས་ཀྱང་དེ་ལྷག་པར་གསུངས་ཏེ་གསུངས་ཏེ། ད་བླ་མ་རང་གི་སྒོམ། བླ་མ་སྒྲུབ་པའི་གི་བླ་སྒྲུབ་འམ་བླ་མའི་གི་རྣལ་འབྱོར་ཟེར་རྒྱུ་འདི་ཉམས་སུ་ལེན་པ་ཞེས་པ་དེ་ལ། ད་དེ་ལས་གཞན་པའི་གི་ཅིག་ལྷ་ཡི་དམ་ཞི་བ་དང་ཁྲོ་བོ་ལ་སོགས་པའི་ཤེས་རིག་གི་རྣམ་པ་དང་། དེ་ལས་གཞན་པའི་གི་དོན་སྐྱེ་བ་མེད་པའི་གི་དོན་ཐོག་ལ་དེ་ནི་མཉམ་པར་བཞག་རྒྱུ་གི་རྫོགས་རིམ་ལ་སོགས་པ་དེ། མདོར་ན་བསྐྱེད་རིམ་དང་རྫོགས་རིམ་སོགས་ནས། ཕ་རྒྱུད་མ་ཧཱ་གི་བཀའ་ནས་དེ་ནི་ཚེ་གཅིག་ལུས་གཅིག་ལ་ད་འབྲས་བུ་སངས་རྒྱས་ཐོབ་པ་བྱེད་པའི་གི་ལམ་ཐམས་ཅད་ཀྱི་གཙོ་བོ་དེ་བསྐྱེད་རིམ་དེ་ནི་གཙོ་བོ་བསྟན་པ་ལྟ་བུ་དང་། མ་རྒྱུད་ཨ་ནུ་ཡོ་གའི་གི་སྐབས་སུ་དེ་མཚན་བཅས་དང་མཚན་མེད་ཀྱི་རྫོགས་རིམ་གཙོ་བོ་བསྟན་རྒྱུ་ལ་སོགས་པ་དེ་འདྲའི་གི་རྣམ་གྲངས་མང་པོ་ཅིག་རྒྱུད་སྡེ་འོག་མ་ཐམས་ཅད་ལ་བཤད་ཡོད་རེད་དེ། ད་བསྐྱེད་རིམ་དང་རྫོགས་རིམ་སྒོམ་པ་ཐམས་ཅད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པ་ཁྱད་པར་དུ་སངས་རྒྱས་ཀྱི་ས་ལ་གཞོལ་བྱེད་སྤྱོད་པའི་གི་ཐབས་ཚང་ལ་མ་ནོར་བ་ཅིག་རེད་ཡོད་མ་རེད་ཟེར་ནས་རྩ་ནས་བཤད་ཀྱི་ཡོད་མ་རེད། འོ་བསྐྱེད་རིམ་ཟབ་མོའི་གི་ལམ་ཉམས་སུ་ལེན་པ་ཁོ་ན་ལ་བརྟེན་ནས་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་གི་ཐབས་ཚང་ལ་མ་ནོར་དགའ་རྒྱུ་ཆ་ཚང་བ་ཅིག་ཡོད་པ། འོ་100%་རེད། དེ་ནང་གི་གཅིག་གི་རྫོགས་རིམ་ཨ་ནུ་གི་ཉམས་སུ་ལེན་པའི་གི་ལམ་ཁོ་ན་ལ་བརྟེན་ནས་ཡང་འབྲས་བུ་སངས་རྒྱས་ཐོབ་པར་བྱེད་པའི་གི་དོན་དེ་ནི་ཚང་ལ་མ་ནོར་བ་རེད། དེ་དང་ཐོབ་བྱེད་ཀྱི་ནུས་པ་ཡོད་པ་གཅིག་པ་གཅིག་སེམས་ཅན་གྱི་རེད་དེ། དེ་ཡིན་ན་ཡང་དེ་ལས་ལྷག་པར་ཅན་གྱི་རྫོགས་ཆེན་མན་ངག་སྡེ་བཀའ་ནས་བཤད་པའི་གི་གཙོ་བོ་གི་དེ་ནི་བླ་མའི་རྣལ་འབྱོར་དང་བླ་མ་སྒྲུབ་པའི་བླ་སྒྲུབ་ཟེར་རྒྱུ་ཅིག་འདི་ནི་དེ་ནི་བསྐྱེད་རིམ་དང་རྫོགས་རིམ་སྒོམ་པ་དེ་ལས་ཀྱང་དེ་ནི་ས་ཆོད་ཆེ་བ་དང་ཕན་ཡོན་རླབས་རྒྱུ་ཆེ་བ་ཅན་ཅིག་དང་། དེ་ནི་སྡིག་སྒྲིབ་སྦྱོང་བ་བྱེད་པ་ཡིན་ན་ཡང་ཆོད་ཆེ་བ་ལམ་མྱུར་ཆེ་བ་དེ་འདྲའི་ཅན་གྱི་རང་བཞིན། རང་གི་རྒྱུད་ལ་ས་དང་ལམ་གྱི་སྤོང་བ་དང་རྟོགས་པའི་ཡོན་ཏན་གྱི་འབྲས་བུ་དེ་རང་རྒྱུད་སྐྱེ་དགོས་ཀྱི་ཡོད་ན། དེ་བཙན་ཐབས་སུ་སྦྱོར་བ་བྱེད་པའི་ཐབས་ལ་ཡང་དེ་ནི་བསྐྱེད་རྫོགས་སྒོམ་པ་ལས་ཀྱང་དེ་ནི་བླ་མའི་རྣལ་འབྱོར་སྒོམ་པ་འདི་གི་འོ་ས་ཆོད་ཆེ་བ་དང་ལམ་མྱུར་ཆེ་བ་ཅན་གྱི་དེ་འདྲའི་ཁྱད་པར་ཅན་གྱི་ཡིན་ཚུལ་དེ་རྒྱུད་ལས་གསུངས་འདུག་གསུངས་རེད། རྒྱུད་ལས། ག་འདྲ་གསུངས་འདུག་ཟེར་ན། གང་གི་བསྐལ་པ་བྱེ་བ་རུ། ལྷ་སྐུ་འབུམ་ཕྲག་བསྒོམས་པ་ལས། དེ་ནས་བླ་མ་སྐད་ཅིག་དྲན་པ་མཆོག་གསུངས་འདུག་ད་གདུལ་བྱ་ཁ་ཚང་གོང་ནས་ཞུས་པ་ནང་གི་ཚད་དང་ལྡན་པའི་གི་གདུལ་བྱ་ཟེར་བ་དེ་དད་པ་ཚད་ལྡན་གྱི་རྒྱུད་སྨིན་པ་བྱེད་པ་དང་། དམ་ཚིག་ཚད་ལྡན་གྱི་རང་གི་སྲོག་ཏུ་མཉམ་པ་ཅན་གྱི་སྐྱོང་ནུས་མཁན་ཅན་གྱི་དད་པ་དང་དམ་ཚིག་ཚད་ལྡན་ཅན་གྱི་རྒྱུད་ལྡན་གྱི་གང་ཟག་དེ་ལ་སློབ་མ་ཚད་ལྡན་གང་གིས། ད་དེ་འདྲའི་སློབ་མ་ཚད་ལྡན་སྐྱེ་བོ་བུ་དང་བུ་མོ་གང་ཡིན་པ་དེ་གིས་བསྐལ་པ་བྱེ་བ་མང་པོ་གི་བར་དུ་ལ་ཡང་ད་བསྐྱེད་རིམ་སྒོམ་ཡིན་ཟེར་ནས་ལྷ་ཡི་དམ་གྱི་ལྷ་སྐུ་དེ་ནི་འབུམ་ཕྲག་གྲྭ་གྲོང་ལ་སོགས་པ་དེ་འདྲའི་སྒོམ་བསྡད་པ་དེ་ལས་ཀྱང་། དུས་སྐད་ཅིག་མ་གཅིག་གི་ནང་ལོགས་ལ་རང་གི་རྩ་བའི་བླ་མའང་ད་བླ་མ་སྐད་ཅིག་དྲན་པའང་བླ་མ་གུ་རུ་ཡོ་ག་བླ་མའི་རྣལ་འབྱོར་འདི་ཉམས་སུ་ལེན་རྒྱུ་འདྲ་པོ་དང་། ལོངས་རང་གི་བླ་མ་སྒོམ་རྒྱུ་དེ་སྐད་ཅིག་མ་གཅིག་ལ་སྒོམ་སྒོམ་པ་དེ་གིས་དེ་ནི་ཕན་ཡོན་ཆེ་ཚུལ་དང་ཆོད་ཆེ་ཚུལ་དང་ས་ཆོད་ཆེ་ཚུལ་འོ་བྱིན་རླབས་ཆེ་ཚུལ་དེ་འདྲ་ཅན་གྱི་ཡིན་གསུངས་ནས་དེ་རྒྱུད་ཀྱི་ནང་ལོགས་དེ་འདྲའི་གསུངས་འདུག་གསུངས་རེད། ཅེས་གསུངས། ཡང་སྒོས་རང་བཞིན་རྫོགས་པ་ཆེན་པོ་སྙིང་ཐིག་རྡོ་རྗེ་ཐེག་པའི་གི་རྡོ་རྗེ་སྙིང་པོ་གི་ཐེག་པ་འདི་ལས་ནི་ཐེག་པ་འོག་མ་དག་ཏུ་རྟོག་དཔྱོད་དང་ནི་གཏན་ཚིགས་ལ་སོགས་པའི་གི་སྒོ་ནས་ཟབ་མོའི་གི་དོན་གཏན་ལ་འབེབས་པར་ཡང་མ་གསུངས་གསུངས་འདུག། དེ་སྤྱིར་བཏང་གི་རྫོགས་ཆེན་རྒྱུད་སྡེ་ཟེར་ནི་རྫོགས་པ་ཆེན་པོ་ཟེར་རྒྱུ་ཅན་དེ་ཕ་རྒྱུད་མ་ཧཱ་ལས་འདས་པ། མ་རྒྱུད་ཨ་ནུ་ལས་འདས་པ། དེ་ནི་རྙིང་མའི་གི་རྫོགས་པ་ཆེན་པོ་ཟེར་རྒྱུ་ཅན་དེ་རེད། རྙིང་མའི་གི་རྒྱུད་སྡེ་རྫོགས་པ་ཆེན་པོ་དེ་ལ་ཡང་དེ་ནི་ཕྱི་སེམས་སྡེ་སེམས་སྡེ་མ་བུ་18། ནང་ཀློང་སྡེ་ཀློང་སྡེ་དཀར་ནག་ཁྲ་གསུམ། དེ་ནི་ཡང་གསང་བླ་ན་མེད་པ་དེ་ནི་སྙིང་ཐིག་ཟེར་འདུག་རྒྱུ་ཅན། ད་སྙིང་ཐིག་དེ་ཚོ་ཐམས་ཅད་ལ་ཡང་ད་ནང་གསེས་དུ་མང་པོ་ཞེ་དྲག་རེད། ནང་གི་སྙིང་ཐིག་མ་ཡ་བཞི་དེ་ཚོ་ཐམས་ཅད་རྫོགས་ཆེན་རྒྱུད་17། སྔགས་སྲུང་ཁྲོས་མའི་རྒྱུད་དུ་18་ལ་སོགས་པ་ལ་ཁུངས་གཏུགས། ཁུངས་ཡོད་ལུང་ཡོད་དེའི་ཐོག་ནས་མར་བྱུང་དགོས་ཀྱི་དེ་མན་ངག་སྡེ་ཟེར་འདུག་རྒྱུ་ཅན། ད་རྫོགས་པ་ཆེན་པོ་རང་གི་སྙིང་ཐིག་གསུངས་འདུག་རྒྱུ་སྙིང་ཐིག་རྫོགས་པ་ཆེན་པོ་གསུངས་དགོས་རྒྱུ་ཅན་དེ་ད་ཆོས་སྐུ་སངས་རྒྱས་ཐམས་ཅད་ཀྱི་ད་ངོ་མ་ཐུགས་ཀྱི་སྙིང་རྩ་དྲོན་མོའི་ནང་ལ་ཡོད་པའི་གི་སྙིང་ཁྲག་དྲོན་མོ་ལྟ་བུ་ཅན་གྱི་དམ་པའི་ཆོས་དེ་ལས་ལྷག་པའི་གི་ཆོས་ནི་ཆོས་སྐུ་སངས་རྒྱས་ཐམས་ཅད་ལ་མེད་ལ་ལོངས་སྐུ་སངས་རྒྱས་ཐམས་ཅད་ལ་མེད་བཞག་པའི་གི་ད་ཡོད་ན་དེ་ཆོས་མེད་ན་ཐ་ཆོས་མཐའ་ཐུག་ས་འདྲ་བོ་ཅིག་གི་ད་ངོ་མའི་གི་སྙིང་རྩ་དྲོན་མོའི་ནང་གི་སྙིང་ཁྲག་དྭངས་མ་འདྲ་བོ་དེ་དེ་ནི་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་སྙིང་ཐིག་སྙིང་ཐིག་ཟེར་འདུག་རྒྱུ་ཅན་གྱི་སྙིང་གི་ཐིག་ལེ་ཟེར་རྒྱུ་ཅན་གྱི་དོན་དག་གོ་དོན་དེ་རེད། ད་དེ་སྙིང་ཐིག་རྫོགས་པ་ཆེན་པོ་གི་དོན་དེ་དག་ཐམས་ཅད་མ་དེ་རིང་ཁ་སང་སྙིང་ཐིག་མ་བུ་བཞི་ཟེར་རྒྱུ་འདྲ་སོགས་པ་དང་སྙིང་ཐིག་ཡ་བཞི་ཟེར་རྒྱུ་ལ་སོགས་པ་དེ་འདྲའི་ཡོད་རེད། གུ་རུ་རིན་པོ་ཆེ་གི་མ་རྒྱུད་གསུང་རྒྱུ་ཅན་གྱི་གི་དེ་ནི་མཁའ་འགྲོ་སྙིང་ཐིག་ཟེར་རྒྱུ་འདྲ་བོ་དང་། བི་མ་མི་ཏྲས་གསུང་དགོས་རྒྱུ་ཅན་གྱི་བི་མའི་གསང་བ་སྙིང་ཐིག་ཟེར་རྒྱུ་འདྲ་བོ་དང་། ཀརྨ་སྙིང་ཐིག་ཟེར་རྒྱུ་འདྲ་བོ་དང་། དེ་ནང་གི་ཅན་གྱི་གི་དེ་ནི་ཀློང་ཆེན་སྙིང་ཐིག་ཟེར་རྒྱུ་འདྲ་བོ་དེ་རྣམ་པ་བཞི་བོ་དེ་ད་ཡོངས་གྲགས་འདྲ་བོ་དེ་རེད། དེ་ཡོངས་གྲགས་ད་ཀློང་ཆེན་སྙིང་ཐིག་ཟེར་རྒྱུ་ཅན་ང་རང་ཚོ་གི་སྔོན་འགྲོ་དཔལ་སྤྲུལ་སྔོན་འགྲོ་དེ་ནི་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་ཟེར་རྒྱུ་ཅན་དེ་སྙིང་ཐིག་ཡ་བཞི་ལ་སོགས་པ་ཐམས་ཅད་ཀྱི་དོན་ཉམས་སུ་ལེན་པ་ཞེས་པ་ལ་སྔོན་འགྲོ་དང་དངོས་གཞི་གཉིས་ཡོད་པའི་ནང་དེའི་ནང་ནས་སྔོན་འགྲོ་གི་གྲས་ཀྱི་ཡིན། དངོས་གཞི་ཐམས་ཅད་ཉམས་སུ་ལེན་པ་ཞེས་པ་ལ་འདི་གི་ཉམས་ལེན་དེ་སྔོན་དུ་མ་སོང་ན་དེ་ལེན་ཐབས་རྩ་ནས་མེད་ཚུལ་གསུངས་བཞག་རྒྱུ་འདྲ་བོ་དེ་རེད། ད་སྔོན་འགྲོ་གི་དོན་དེ་ཚང་མ་ཉམས་སུ་ལེན་པ་སྔོན་དུ་འགྲོ་ཚར་ནས་དེ་ནི་དངོས་གཞི་སྙིང་ཐིག་གི་དོན་ལ་ཡར་འཇུག་པ་ཞེས་པ་ལ་དེ་འཇུག་ས་ཞེས་པའི་གཞི་དེ་ལ་ད་སྙིང་ཐིག་ཟེར་རྒྱུ་དེ་ཀློང་ཆེན་སྙིང་ཐིག་ཟེར་རྒྱུ་དེའི་ནང་ལོགས་ལ་འདོད་ན་དེ་ནི་མཁའ་འགྲོ་སྙིང་ཐིག་ཡིན་ཀྱང་འདྲ། བི་མ་སྙིང་ཐིག་ཡིན་ཀྱང་འདྲ། ཀརྨ་སྙིང་ཐིག་ཡིན་ཀྱང་འདྲ། དེ་ནང་གི་བསྐྱེད་རྫོགས་སྙིང་ཐིག་ལ་སོགས་ད་སྙིང་ཐིག་དོན་མང་པོ་ཅིག་ཡོད་རེད་དེ། དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དུ་ཆོས་རྒྱ་ཟབ་མོ་གཅིག་ཏུ་འདུས་བཞག་པ་ནང་བཞིན་བྱས་ཏེ་དེ་ཀློང་ཆེན་སྙིང་ཐིག་གསུངས་དང་ཀློང་ཆེན་རིན་པོ་ཆེ་ཁོང་གིས་རྒྱལ་དབང་ཀློང་ཆེན་རབ་འབྱམས་པའི་གི་སྙིང་ཐིག་འདིའི་ནང་ལ་ཆ་ཚང་བ་དེ་ཚང་ལ་མ་ནོར་བ་ཚང་ལ་འཛོམས་བསྡད་རྒྱུ་ཅན་གྱི། དེ་སོགས་ཐམས་ཅད་རེད། དེ་སོགས་ཐམས་ཅད་ཀྱི་ཁུངས་གཏུགས་ས་འདྲ་བོ་དེ་དག་ཐམས་ཅད་ལ་དེ་ནི་རྒྱུད་17་དང་སྔགས་སྲུང་ཁྲོས་མའི་རྒྱུད་དུ་18་ཟེར་ནས་རྒྱུད་ཆེན་18་ཡོད་རེད། རྒྱུད་སྡེ་18་ཀྱི་ནང་ལ་དེ་ཁུངས་གཏུགས་ནས་མར་རིམ་པ་བཞིན་དུ་ཆོས་སྐུ་ཀུན་ཏུ་བཟང་པོ་གི་ལུང་གི་རྡོ་རྗེ་སེམས་དཔའ་ལ་ནས་རྡོ་རྗེ་སེམས་དཔའི་རྡོ་རྗེ་སེམས་དཔའ་གི་འཇམ་དཔལ་བཤེས་གཉེན་དུ་ཤྲཱི་སིང་ཧ་དང་འཇམ་དཔལ་བཤེས་གཉེན་དེ་ནི་ཛྙཱ་ན་སུ་ཏྲ་པཎ་ཆེན་བི་མ་མི་ཏྲ་ལ་སོགས་ནས་བཟུང་སྟེ་རིམ་པ་བཞིན་དུ་མར་དར་ཁྱབ་ཏུ་བྱུང་ནས་དེ་རིམ་པ་བཞིན་དུ་གཅིག་ནས་གཅིག་ཏུ་བརྒྱུད་པ་བར་མ་ཆད་དུ་དུས་ད་ལྟའི་བར་བྱུང་དགོས་པའི་དོན་དག་དེ་སོགས་རེད། དེ་སོགས་ཀྱི་སྙིང་ཐིག་གི་ཐེག་པ་འདིའི་ནང་ལས་དེ་ནི་ཚེ་གཅིག་ལུས་གཅིག་ལུས་རྟེན་འདིའི་ཐོག་ནས་དེ་ནི་འབྲས་བུ་སངས་རྒྱས་ཐོབ་བྱེད་གྱུར་པ། ཁྱད་པར་དུ་ཡང་ལུས་རྡོ་རྗེ་གི་ལོངས་སྐུ་བཞེངས་བྱེད་གྱུར་པ་དང་སེམས་ཆོས་སྐུ་ཐོབ་བྱེད་གྱུར་པའི་ཐུན་མོང་མིན་པའི་མན་ངག་དེ་ད་དེའི་ཐོག་ནས་འོང་འདུག་གི་ཡོད་རེད། སྔགས་སྙིང་ཐིག་གི་དེ་ཐུན་མོང་མིན་པའི་ཁྱད་ཆོས་འདྲ་བོ་དེ་རེད། ཐེག་པ་གཞན་དག་འོག་མ་ཐམས་ཅད་ཀྱི་ད་སེམས་ཉིད་སངས་རྒྱས་བཟོ་བྱེད་གྱུར་པའི་ནུས་པ་དང་སེམས་ཉིད་སངས་རྒྱས་བྱེད་གྱུར་པའི་ཐབས་ཙམ་གྱིས་རེད་མ་གཏོགས་ལུས་ལོངས་སྐུ་གི་ལུས་ལོངས་སྐུ་གི་སངས་རྒྱས་པ་ལ་སོགས་པ་དང་དེ་ནང་གི་ལུས་སྤྲུལ་སྐུ་ལ་སངས་རྒྱས་བྱེད་གྱུར་པ་ལྟ་བུ་དང་ངག་ལོངས་སྐུ་ལ་ལམ་སང་བཞེངས་ཐུབ་བྱེད་གྱུར་པའི་དེ་འདྲའི་གི་ཆོས་ཆ་ལག་ཚང་བ་ཅིག་དེ་ནུས་པ་ཆ་ཚང་བ་ཅིག་འོག་མའི་ཐེག་པ་བརྒྱད་པོ་སུ་ལ་ཡང་མེད་པ་ཅན་རེད། ད་ལྟའི་རྫོགས་པ་ཆེན་པོ་ཁོ་རང་ལ་ཡང་ཕྱི་སེམས་སྡེ་ནང་ཀློང་སྡེ་མན་ཆད་ལ་ནི་རྩ་ནས་མེད་པ་ཅིག་རེད། ཕྱི་སེམས་སྡེ་དང་ནང་ཀློང་སྡེ་གཉིས་ཀྱི་ཉམས་ལེན་ལ་བརྟེན་ནས་སེམས་སངས་རྒྱས་བྱེད་གྱུར་པའི་ནུས་པ་དེ་ཡོད་རེད། སེམས་སངས་རྒྱས་བཟོ་བྱེད་གྱུར་པའི་ཐབས་དེ་ཡོད་རེད་མ་གཏོགས་གྱུར་པའི་སེམས་སངས་རྒྱས་ཟིན་པ་དེ་གི་བདག་རྐྱེན་བྱས་ནས་ལུས་ཤ་ཁྲག་གི་ཕུང་པོ་གདོས་བཅས་འཇིག་རྟེན་ཐ་མལ་པ་མིའི་ཤ་ཁྲག་གྱུར་དགོས་པའི་ལུས་རྟེན་འདི་ཡང་ཡེ་ཤེས་རྡོ་རྗེ་མེས་ཡོངས་སུ་སྦྱངས་ཏེ། དེ་ནི་འཇའ་ལུས་འཕོ་བ་ཆེན་པོའི་སྐུ་ཡོངས་སུ་བཞེངས་བྱེད་གྱུར་པ། དཔེར་ན་པཎ་ཆེན་བི་མ་ལ་མི་ཏྲ་རྒྱ་ནག་རི་བོ་རྩེ་ལྔ་ནང་དུ་དེ་ནི་འཇམ་དཔལ་དབྱངས་ཀྱི་གནས་སུ་ལ་དེ་ནི་ལོངས་སྐུ་གི་སྐུ་བཞེངས་སོང་རྒྱུ་ལྟ་བུ་དང་། སྤྲུལ་སྐུ་པདྨ་འབྱུང་གནས་ཁོང་ལྷོ་ནུབ་སྲིན་པོའི་ཡུལ་དུ་སྲིན་རྒྱལ་ར་ཤ་ཐོད་ཕྲེང་གི་སྐུ་ཡོངས་སུ་བཞེངས་སོང་རྒྱུ་ལྟ་བུ་དང་། གཙང་ལ་སྟོད་གངས་ཀྱི་ར་བར་ལྕེ་བཙུན་སེང་གེ་དབང་ཕྱུག་ སེམས་ཆོས་སྐུ་གི་ངོ་བོར་སངས་རྒྱས་པ་མ་ཟད་པ། དེའི་བདག་རྐྱེན་བྱས་ནས་ལུས་ལོངས་སྐུ་གི་སྐུར་བཞེངས་ནས་དེ་ནི་མི་སྣང་བར་གྱུར་པ་ལྟ་བུ་དང་། མཁའ་འགྲོ་མ་དེ་ནི་མན་དཱ་ར་བ་ད་ལྟ་བྲག་ཕུག་མ་ར་ཏི་ཀ་རུ་དེ་ནི་སྐྱེ་འཆི་མེད་པའི་ཚེའི་སྐུ་ཐོབ་ནས་དེ་ནི་ལོངས་སྐུ་གི་སྐུ་ཡོངས་སུ་ལྡོངས་སོང་གི། ད་དེ་ལྟ་བུ་ཅན་གཅིག་གིས་སེམས་སངས་རྒྱས་བཟོ་བྱེད་ཀྱི་ནུས་པ་མ་ཟད་པ་གཅིག་གིས་ལུས་ཡང་དེ་ནི་གདོས་བཅས་ཀྱི་ཕུང་པོ་འདི་ཉིད་མི་སྣང་བ་ཡེ་ཤེས་རྡོ་རྗེ་གི་སྐུ། དེ་ནས་ལོངས་སྐུ་དངོས་སུ་བཞེངས་འགྲོ་ཆོག་མི་ཅན། འོ་ད་དེ་འདྲའི་གཅིག་གི་ནུས་པ་ཐུན་མོང་མིན་པ་ཡིན་བཞག་རྒྱུ་ཅན་དེ། ད་རྫོགས་པ་ཆེན་པོ་མན་ངག་སྡེ་གི་ཉམས་ལེན་ཟེར་རྒྱུ་ཐུན་མོང་མིན་པའི་གི་དོན་དག་ཐུན་མོང་མིན་པའི་གི་དགོས་པ་ཐུན་མོང་མིན་པའི་གི་གྲུབ་འབྲས། འོ་ད་དེའི་ཐོག་ནས་ཁྱད་ཆོས་དེ་བསྟན་དུ་དགོས་རྒྱུ་ཅན་དེ་རེད། དེའི་ཁྱད་ཆོས་བསྟན་བྱེད་གྱུར་པའི་ལུས་ཉམས་ལེན་ཡོངས་སུ་རྫོགས་པ་ཐམས་ཅད་གནད་ཀྱི་མན་ངག་ཐམས་ཅད་ཚུར་བསྡུ་དགོས་ན། དེ་ནི་གུ་རུ་ཡོ་ག་ཟེར་རྒྱུ་དང་བླ་མའི་རྣལ་འབྱོར་ཟེར་རྒྱུ་ཅན་ད་འདི་ལ་ཐུག་བསྡད་ཡོད་པ་ཅིག་འོ་དེ་འདྲའི་ཅན་ཅིག་རེད་གསུངས་པ་རེད། ཐེག་པ་འོག་མ་ལྟར་དུ་དེ་ནས་རྟོག་པ་དང་དཔྱོད་པའི་རྟོག་དཔྱོད་ལུང་དང་རིགས་པའི་སྒོ་ནས་བརྡར་ཤ་བཅད། ཨེ་བདེན་མི་བདེན། ཨེ་ཡོད་མི་ཡོད། ཨེ་རིག་མི་རིག་ལ་སོགས་པའི་བརྟག་དཔྱད་མང་པོ་ཅིག་གི་རྣམ་རྟོག་མང་པོ་ཅིག་གི་འཇུག་སྒོ་གི་ལམ་ནས་དེ་དཀའ་ཚེགས་མང་པོ་དང་དུས་ཡུན་རིང་པོ་ཅིག་གི་ནང་ལོགས་དེ་འདྲའི་ཞིག་ནས་དེ་ནི་ཟབ་མོའི་གི་དོན་འཚོལ་འདི་དགོས་རྒྱུ་དང་གཏན་ལ་དབབ་འདི་དགོས་པའི་གི་ཚུལ་དེ་འདྲའི་ཚུལ་ཡང་གཏན་ནས་གསུངས་ཡོད་མ་རེད་གསུངས་རེད། རྫོགས་ཆེན་མན་ངག་སྡེ་ཟེར་རྒྱུ་དེ། སེམས་ཆོས་སྐུ་སངས་རྒྱས་པ་མ་ཟད་པ་དེ་གི་ལུས་ལོངས་སྐུ་བཞེངས་བྱེད་གྱུར་པའི་མན་ངག་ཐུན་མོང་མིན་པའི་གི་ད་ཆོས་སྐུ་སངས་རྒྱས་ཐམས་ཅད་ཀྱི་སྙིང་ཐིག་ལོངས་སྐུ་སངས་རྒྱས་ཐམས་ཅད་ཀྱི་སྙིང་ཐིག་ལྟ་བུའི་གི་ད་སྙིང་ཐིག་གི་བསྟན་པ་འདི་གི་ནང་ལོགས་དེ་འདྲའི་གསུངས་མི་འདུག་གསུངས་རེད། གཏན་ལ་འབེབས་པར་ཡང་མ་གསུངས། དེའི་ནང་གི་རྒྱུད་སྡེ་འོག་མ་ལྟར་དུ་ཐུན་མོང་གི་དངོས་གྲུབ་ལ་བརྟེན་ནས་མཐར་ཐུག་མཆོག་ལ་སྦྱོར་བ་ཡང་མ་གསུངས་གསུངས་འདུག་རྒྱུད་སྡེ་འོག་མ་བྱ་རྒྱུད་པ་དང་སྤྱོད་རྒྱུད་པ་རྣལ་འབྱོར་རྒྱུད་སྡེ་ལ་སོགས་པ་དེ་དག་ཐམས་ཅད་ཀྱིས་དེ་ནི་ཡི་དམ་ལྷ་ཟེར་མཁན་དེ་ནི་ཡེ་ནས་དག་པའི་གི་སྐུ་དག་པ་གསུང་དག་པ་ཐུགས་དག་པ་དག་པ་རིགས་གསུམ་གྱི་ངོ་བོ་ལ་ཡེ་ནས་བཞེངས་ཚར་རྒྱུ་ཅིག་ཡིན་གྱི། གདུལ་བྱ་ཐམས་ཅད་ནི་ལུས་མ་དག་པ་ངག་མ་དག་པ་དང་སེམས་མ་དག་པ་མ་དག་པ་གསུམ་པོ་དེ་དག་པ་གསུམ་གྱི་མཆོག་ཐུན་མོང་གི་དངོས་གྲུབ་ལ་སོགས་པ་ཅི་རིགས་མ་ཡི་དམ་ལྷ་གི་བདག་དམ་ཚིག་སེམས་དཔའི་གི་ལུས་ངག་ཡིད་གསུམ་ལ་མར་སྟེར་ནས་མར་སྤྲད་ནས་བྱིན་ནས་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་རགས་པའི་རིམ་པ་དང་ཐོབ་པའི་རིམ་པ་དུ་བྱས་ཏེ་རིམ་པ་བཞིན་དུ་བྱས་ནས་དེ་ནས་བདག་དམ་ཚིག་སེམས་དཔའ་སེམས་དཔའི་གི་སློབ་མ་དམ་ཚིག་ཏུ་ལྡན་པ་ཐམས་ཅད་ཀྱི་རྒྱུད་ཡོངས་སུ་དག་དགོས་རྒྱུ། སྐུ་གསུང་ཐུགས་ཀྱི་ལུས་རྟེན་ཐམས་ཅད་ཡོངས་སུ་སྦྱོང་དགོས་རྒྱུ་ལྟ་བུ་དེ་འདྲའི་གི་སྦྱོང་ཚུལ་དེ་ཡང་དེ་གསང་སྔགས་རྫོགས་པ་ཆེན་པོ་ཐུན་མོང་མིན་པའི་གི་མན་ངག་སྡེ་སྙིང་ཐིག་གི་སྐབས་ནས་དེ་འདྲ་ཡང་བཤད་མི་འདུག་གསུངས་པ་རེད། དངོས་གྲུབ་ལ་བརྟེན་ནས་མཐར་ཐུག་མཆོག་ལ་སྦྱོར་དགོས་ཚུལ་རིམ་པ་བཞིན་དུ་ཡར་སྦྱོར་ཚུལ་དེ་འདྲ་ཡང་བཤད་ཡོད་མ་རེད་གསུངས་པ་རེད། ད་ག་འདྲས་བཤད་འདུག་ཟེར་ན་རྒྱུད་སྡེ་གོང་མ་གཞན་ལྟར་དུ་ལ་དབང་གསུམ་པའི་གི་དཔེ་ཡི་ཡེ་ཤེས་ལ་བརྟེན་ནས་དོན་གྱི་ཡེ་ཤེས་ངོ་སྤྲོད་པ་ཡང་རྩལ་དུ་བཏོན་ནས་མ་གསུངས་ཏེ་གསུངས་འདུག་ཙ་ནས། ད་རྒྱུད་སྡེ་གོང་མ་ཟེར་དུས་དེ་ད་མ་ནང་རྒྱུད་དེ་གསུངས་སུ་སླེབས་ཡོང་གི་རེད། ནང་རྒྱུད་དེ་ཚོ་ནི་ཕ་རྒྱུད་ལ་མ་ཧཱ་ཡོ་ག། མ་རྒྱུད་ལ་ཨ་ནུ་ཡོ་ག། གཉིས་མེད་ལ་རྫོགས་ཆེན་ཨ་ཏི་ཡོ་ག་རྣམ་པ་གསུམ་གྱི་ནང་ནས་དེ་ནི་གཙོ་བོ་ད་མ་ཧཱ་ཨ་ནུ་དེ་གཉིས། མ་ཧཱ་དང་ཨ་ནུ་གཉིས་ཀྱི་གནས་སྐབས་སུ་དེ་ནི་བླ་མས་སྨིན་བྱེད་ཀྱི་དབང་བསྐུར་འོང་དུས་ད་རྫོགས་པ་ཆེན་པོ་ཟེར་གྱི་གཞི་རྫོགས་པ་ཆེན་པོ། ལམ་རྫོགས་པ་ཆེན་པོ། འབྲས་བུ་རྫོགས་པ་ཆེན་པོ་རྣམ་པ་གསུམ། དེ་ནས་ལམ་རྫོགས་པ་ཆེན་པོ་དེ་ལ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད། རྣམ་པ་གཉིས་ལ་སོགས་པ་དེ་འདྲའི་ཞིག་ནས་བཤད་འོང་དུས་ད་སྨིན་བྱེད་ཀྱི་དབང་གི་སྐབས་སུ། དེ་ནས་ལུས་སྤྲུལ་སྐུ་སྨིན་བྱེད་གྱུར་པའི་གི་བུམ་པའི་གི་དབང་། ངག་ལོངས་སྐུར་སྨིན་བྱེད་གྱུར་པའི་གི་དེ་ནས་གསང་བའི་གི་དབང་། སེམས་ཆོས་སྐུར་སྨིན་བྱེད་གྱུར་པའི་ཤེས་རབ་ཡེ་ཤེས་ཀྱི་དབང་རྣམ་པ་གསུམ་ཟེར་ནས་དེ་བསྐུར། དབང་མཆོག་དང་གོང་མ་གསུམ་ཟེར་རྒྱུ་ཅན་ལྟ་བུ་དེ། དེ་ནས་བུམ་དབང་གསང་དབང་ཤེར་དབང་དེ་རྣམ་པ་གསུམ་པོ་དེ། མདོར་ན་ལུས་སྤྲུལ་སྐུ་སྨིན་སངས་རྒྱས་བྱེད་དང་སྨིན་བྱེད་གྱུར་པ་དེ་དང་ངག་ལོངས་སྐུ་སྨིན་བྱེད་གྱུར་པ་དང་སེམས་ཆོས་སྐུ་སྨིན་པའི་ཆེད་དུ་ལ་དེ་ནས་དབང་མཆོག་གོང་མ་རྣམ་པ་གསུམ། དབང་མཆོག་གོང་མ་གསུམ་གྱི་ནང་ནས་གསུམ་པ་གསུངས་འདུག་རྒྱུ་ཅན་དེ་ཤེས་རབ་ཡེ་ཤེས་ཀྱི་དབང་དངོས་སུ་བསྐུར་འོང་བའི་གནས་སྐབས་ན་ཤེས་རབ་ཡེ་ཤེས་ཀྱི་ངོ་བོ་དེ། ཤེས་རབ་ཡེ་ཤེས་ཀྱི་དབང་གི་ངོ་བོ་དེ་དབང་ལྡན་རིག་པའི་ཡེ་ཤེས་ངོ་མ་དེ། ཟག་མེད་ཀྱི་རྟོགས་པ་དེ་ནི་མཐའ་རབ་ཏུ་ཕྱིན་བཞག་རྒྱུ་འདྲ་བོ་ཅན་དང་། ཁྱད་པར་དུ་ཡང་ད་སློབ་ལམ་གྱི་གནས་སྐབས་ན་ནི་དག་སེལ་བསྡུས་དགོས་པའི་རྟོགས་པའི་གི་ངོ་བོར་ཤར་སོང་རྒྱུ་ཅན་དེ་འདྲའི་ཅིག་གི་ཟག་མེད་ཀྱི་མཁྱེན་པ་ཅིག་ལ། དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་གི་ངོ་བོ་དེ་ལ་ངོ་དེ་འདྲའི་ཅིག་ཏུ་སྤྲད། ངོས་དེ་འདྲའི་ཅིག་ཏུ་བཟུང་། དེའི་དཔེའི་ཡེ་ཤེས་ལྟ་བུ་དེའི་ཐོག་ནས་རིམ་པ་བཞིན་དུ་དེ་ནི་རྩ་འོང་དུས་ཙམ་ན་དབང་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་དེ་སྒོ་གསུམ་ངག་དེ་ནི་ངོ་བོ་ཉིད་སྐུའི་ངོ་བོར་སངས་རྒྱས་བྱེད་གྱུར་པའི་དབང་སྨིན་བྱེད་གྱུར་པའི་གི་དབང་བཞི་པ་དོན་དམ་ཚིག་དབང་རིན་པོ་ཆེ་ཡོངས་སུ་བསྐུར་འོང་བ་དེའི་ཐོག་ལ་དེ་ནི་ཡར་རིམ་པ་བཞིན་དུ་སྦྱོར་ནས་དབང་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དཔེའི་ཡེ་ཤེས་དེ་གི་དེ་མཚོན་བྱ་དོན་གྱི་ཡེ་ཤེས་དེ་བྱས་ནས་མཚོན་བྱའི་དོན་མཚོན་བྱ་ག་རེ་ཟེར་དགོས་རེད། མཚོན་བྱེད་རྟགས་ཀྱི་ཡེ་ཤེས་དང་དཔེའི་ཡེ་ཤེས་དེ་བྱས་ནས་མཚོན་བྱ་དོན་གྱི་ཡེ་ཤེས་ངོ་མ་དེ་དོན་དམ་ཚིག་དབང་རིན་པོ་ཆེ་དབང་ ཕུང་བཞི་པའི་གི་དེ་ནས་དབང་ལྡན་རིག་པ་ཡེ་ཤེས་བཞི་པའི་གི་ངོ་བོ་ལ་དེ་ནས་ཡར་འཕོ། དེའི་ངོ་བོ་དེ་ག་དུས་འཕོས་པ་དེ་མི་སློབ་ལམ་གྱི་ངོ་བོ་ངོ་མ་དེ་ཡིན་ཚུལ། དེ་ཐོས་པ་དང་བཟུང་དེ་ལ་དབང་བཞི་པའི་ཡེ་ཤེས་མངོན་དུ་གྱུར་པ་དང་སངས་རྒྱས་ཀྱི་ས་སྦྱོར་བ་གཉིས་པོ། དུས་མཉམ་པ་དང་དོན་གཅིག་པའི་ཚུལ་དུ་བྱས་ནས་དེ་རིམ་པ་བཞིན་དུ་ཡར་ངོ་སྤྲོད་བྱས་ནས་འགྲོ་རྒྱུ་ལ་སོགས་པ་དེ་ཕྱི་རྒྱུད་སྡེ་གསུམ་ག་རེ་ཟེར་གི་རེད། རྒྱུད་སྡེ་གོང་མ་ཕ་རྒྱུད་དང་མ་རྒྱུད་ཨ་ནུ་དེ་གཉིས་ཀྱི་སྐབས་སུ་དེ་བྱུང་འདུག་ཅི་ལྟ་བུ་དེ་འདྲ་གཅིག་གི་སྒོ་ནས་བྱས་ནས་དེ་ནི་མན་ངག་གི་སྡེ་རྫོགས་ཆེན་སྙིང་ཐིག་མན་ངག་གི་སྡེ་འདིའི་སྐབས་སུ་ཡང་དེ་ལྟ་བུ་དབང་བཞི་པོ་རིམ་པ་བཞིན་དུ་བསྐུར་ཐབས་ལ་བརྟེན་བསྐུར་ཐབས་ཀྱི་དོན་དག་བསྐུར་ཐབས་གཉིས་ལ་བརྟེན་པའི་གི་དེ་ནི་དབང་མཚན་གཞི་དཔེ་ཡི་ཡེ་ཤེས་དང་མཚོན་བྱ་དོན་གྱི་ཡེ་ཤེས་ལ་རིམ་པ་བཞིན་དུ་བཙལ་འདུག་དགོས་རྒྱུ་ལྟ་བུ་དེ་འདྲའི་གི་ཚུལ་ཡང་དེ་ནི་མན་ངག་སྡེ་འདིའི་ནང་གསུངས་ཡོད་རེད་ཟེར་ན་དེའུ་གསུངས་ཡོད་མ་རེད་གསུངས་རེད། རྩ་དང་གཏན་ནས་ཡང་མ་གསུངས་ཏེ་གསུངས་རེད། དེ་ནི་ག་འདྲའི་རྐྱེན་གྱིས་རེད་ཟེར་ན་ནི་ད་དེ་མན་ངག་གི་སྡེ་འདི་གི་ཚེ་གཅིག་ལུས་གཅིག་ལ་སེམས་སངས་རྒྱས་པ་ཙམ་དུ་སངས་རྒྱས་ཆོས་སྐུའི་ངོ་བོ་ལ་སངས་རྒྱས་པ་ཙམ་དུ་མ་ཟད་པའི་གི་ལུས་ལོངས་སྐུ་གི་ངོ་བོ་ལ་སངས་རྒྱས་ཞེས་བརྗོད་པའི་གི་གདམས་ངག་གི་གཙོ་བོ་དེ་དེ་གང་བསྟན་གྱི་འདུག་ཟེར་ན་བརྒྱུད་པ་གསེར་གྱི་ཉང་ཐག་ལ་དྭངས་གསལ་གྱི་གཡའ་ཡིས་མ་གོས་པའི་གི་རྟོགས་པ་མཆོག་ལྡན་གྱི་བླ་མ་ཁོ་ན་ལ་གསུངས་འདུག་འོ་ད་ཡ་གི་གི་ཆོས་སྐུ་ཀུན་ཏུ་བཟང་པོ་ནས་བཟུང་སྟེ་དུས་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་ལ། དེ་ནས་དེ་རྣམས་ཐམས་ཅད་ཀྱི་བླ་བརྒྱུད་དང་བརྒྱུད་པ་ཆོས་ཀྱི་བརྒྱུད་པ་དང་གང་ཟག་གི་བརྒྱུད་པ་གང་གི་ཐད་ནས་ཡིན་ན་ཡང་བརྒྱུད་པ་གསེར་གྱི་ཉང་ཐག་ལྟ་བུ་དེ་ལ་དམ་ཚིག་སེམས་བསྲུང་ལ་སོགས་པ་དང་དེ་འདྲའི་གི་རྩ་བ་ཉིད་ནས་དེ་ནི་བཤད་མ་དགོས་པ་གི་རྒྱུད་རྟོགས་ལྡན་གྱི་བརྒྱུད་པ་དང་ལྡན་པ་ཅན་དེ། བརྒྱུད་པ་རྟོགས་པ་དང་ལྡན་པ་ཅན་གྱི་འོ་ད་རྟོགས་པའི་ས་ལམ་གྱི་རྟོགས་པ་རང་རྒྱུད་ལ་ལྡན་བཞག་པའི་ཅན་གྱི་སངས་རྒྱས་དངོས་ཀྱི་བྱིན་རླབས་ཚན་ཁ་མ་ཉམས་པ་ཅན་གྱི་བརྒྱུད་པ་ཚད་ལྡན་རང་རྒྱུད་ལ་ལྡན་བཞག་པའི་དེ་འདྲའི་གི་རྟོགས་པ་དང་ལྡན་པའི་བླ་མ། ཉམས་མྱོང་དང་ལྡན་པའི་བླ་མ། ཕྱི་སེམས་ཅན་ཐམས་ཅད་ད་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་ཡར་གཞོལ་བ་དང་ཐར་པ་དང་ཐམས་ཅད་མཁྱེན་པ་བཟོ་བར་བྱེད་པའི་གི་ཤེས་པའི་ཡོན་ཏན་དང་ལྡན་པ་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ། དེ་ནི་ཁྱད་པར་དུ་དེ་དག་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཡར་གཞོལ་ནུས་པའམ་འདྲེན་ནུས་པའི་གི་རང་འདྲེན་ནུས་པ་ཉམས་མྱོང་བའི་ཉམས་མྱོང་དང་གཞན་འདྲེན་ཉམས་མྱོང་གི་མན་ངག་དང་ལྡན་པ་ཉམས་མྱོང་གི་ཚན་ཁ་མ་ཡལ་བ་ཅན་གྱི་དེ་འདྲའི་གི་རྟོགས་པ་མཆོག་ལྡན་ཅན་གྱི་ལ་དེ་ནི་བླ་མ་ཟེར་རྒྱུ་ཅིག་ད་ལྟ་ཡོད་པ་ཅན་གྱི་བླ་མ་དང་རྫོགས་ཆེན་མན་ངག་སྡེ་གི་ངུར་སྨྲིག་ཐུན་མོང་མེད་པའི་བླ་མ་དེ་དེ་འདྲའི་གི་རྟོགས་པ་མཆོག་ལྡན་ཅན་གྱི་དགོས་ཀྱི་རེད་གསུངས་པ་ར་བླ་མ་ཁོ་ན་ལ། ད་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ཡིད་ཆེས་ཤེས་ཀྱིས་ནི་མོས་གུས་དྲག་པོས་ནི་གསོལ་བ་འདེབས་པ་ལ་བརྟེན་ནས་ཐུགས་ཡིད་དབྱེར་མེད་དུ་འདྲེས་ཏེ། དེ་བྱིན་རླབས་འཕོ་བའི་སྟོབས་ཀྱི་སྒོ་ནས་སེམས་ཉིད་སངས་རྒྱས་ཆོས་སྐུ་གི་རྟོགས་པ་འཁྲུངས་པ་དང་། དེ་གི་བདག་རྐྱེན་བྱེད་པའི་སྐད་ཅིག་ཕྱི་མ་ལ་ལུས་ཡང་ལོངས་སྐུ་གི་སྟེང་དུ་དེ་ནི་གཞན་མཆོག་རྫས་གཅིག་གི་ཐུན་མོང་མིན་པའི་གི་དེ་ནི་མཆོག་ཐུན་མོང་མིན་པའི་གི་དངོས་གྲུབ་ད་ཁྱད་པར་ཅན་གྱི་རང་དབང་གཟིགས་སྤྱོད་པའི་ཐབས་ཐུན་མོང་མིན་པ་ད་འདི་རེད་གསུངས་པ་རེད། དེ་ལྟ་བུ་བླ་མ་དེ་ཚེ་བླ་མ་དེ་ཚེ་ཚར་དུས་ཙ་ནས་དེ་སངས་རྒྱས་དངོས་མཆོག་གི་འདུ་ཤེས་བཞག་སོང་། ད་བླ་མ་ཐོག་མ་བླ་མ་ལྟ་བ་ལ་མཁས་ཚུལ། བར་དུ་བླ་མ་བསྟེན་ལ་མཁས་ཚུལ། ད་ཐ་མ་དགོངས་སྤྱོད་ལྷ་ལ་མཁས་ཚུལ་ལ་སོགས་པ་དེ་ནི་ཐམས་ཅད་ད་སྔ་མ་ང་རང་ཚོ་གི་བླ་མ་བསྟེན་པའི་སྐབས་དང་དགེ་བའི་བཤེས་གཉེན་བསྟེན་ཚུལ་བཤད་པའི་སྐབས་སུ་དེ་ས་གཞི་རྒྱས་པ་ད་ཞུས་ཟིན་པ་དང་གཅིག་གོ་ལོ་ཐོས་ལོ་ཙམ་དུ་མ་གོ་ཤེས་དགོས་བསམ་མཁན་འདྲ་བོ་ཅིག་ཡིན་ན་ནི་ད་ཤེས་ཚར་ཚོད་འདྲ་བོ་ཅིག་གི་རེད་དུས། འོ་དེ་དང་མཐུན་པ་ཅན་གྱི་ཞིག་ནས་དང་པོ་བླ་མ་བརྟག་བར་དུ་བླ་མ་བསྟེན། ཐ་མ་བླ་མ་དགོངས་སྤྱོད་བསླབ་ལ་དེ་ནས་བསླབ་པ་ཞིག་འོ་དེ་ལྟ་བུ་ཅན་གྱི་ཞིག་དེ་དེ་ལྷ་འོང་པའི་གནས་སྐབས་ཚེ་ན་དེ་དེ་ལྟ་བུ་གི་བླ་མ་དེ་ལ་ད་གསང་འདུས་རྡོ་རྗེ་འཛིན་པའི་བླ་མ་ཟེར་ཏེ་རྩ་བའི་བླ་མ་གཙུག་གི་ནོར་བུ་ཟེར་རྒྱུ་ཅན་གྱི་ཡོད་རེད། དེ་རྩ་བའི་བླ་མ་གི་དོན་དག་དེ་སོགས་ཐམས་ཅད་དང་རྩ་བའི་སློབ་མ་དང་རྩ་བའི་བླ་མའི་གི་གོ་དོན་དེ་སོགས་ཐམས་ཅད་ད་ང་མང་པོ་ཅིག་ཞུས་ཚར་རེད། ད་ཐམས་ཅད་ཚང་མ་གི་ཤེས་ཚར་ཚོད་འདྲ་བོ་ཅན་གྱི་རེད། ད་དེ་ངས་བཤད་ཚད་ཐམས་ཅད་བཙལ་གི་ཤེས་རྒྱུ་མེད་ན་ད་ཡང་བསྐྱར་བཤད་བསྡད་ན་ཤེས་ཀྱི་འཆད་རྒྱུ་ཨེ་ཡོད་མི་ཤེས་དེ་རེད། དེ་ད་ཡིན་ན་ཡང་ང་རང་ཚོ་གི་བོད་སྤྱི་གི་དེ་ནི་འགྲོ་སྟངས་ཀྱི་འདུག་གཞུང་རྒྱུད་སྡེ་ཐམས་ཅད་ནང་ནས་མི་ཚད་ལྡན་གྱི་འགྲོ་ལུགས་གཉིས་པོ་དེ་ཁ་ཁ་རེད། འཇིག་རྟེན་མི་ལུགས་དང་དམ་པ་ཆོས་ལུགས་ཟེར་མི་དེ་ཁ་ཁ་རེད། འཇིག་རྟེན་མི་ལུགས་ཀྱི་དབང་དུ་བཏང་པ་ཡིན་ན་ནི་ང་རྩ་བའི་བླ་མ་ཅན་གྱི་འདི་ངོ་རྩ་བའི་བླ་མ་ཅན་གྱི་རེད་ཟེར་འོང་དུས་ནི་ད་རང་ཅིག་དེ་དེ་ལ་དགའ་ཤོས་ཅིག་གི་བླ་མ་ཅིག་དད་པ་ཆེ་ཤོས་ཅིག་གི་བླ་མ་འདྲ་བོ་ཅིག་ལ་དེ་ནི་རང་གི་རྩ་བའི་བླ་མ་ཟེར་ནས་འབོད་འདུག་ཡོད་རེད། ད་དེ་འཇིག་རྟེན་མི་ལུགས་བོད་ཀྱི་འགྲོ་ལུགས་དེ་རེད་མ་དམ་པ་ཆོས་ལུགས་ངོ་མ་ཚད་ལྡན་དེ་མ་རེད། དེ་ནི་དམ་པ་ཆོས་ལུགས་ངོ་མའི་གི་ཚད་ལྡན་དེ་ནི་དེ་ནི་རྩ་བའི་གི་བླ་མ་ཡིན་ན་དེ་ཁྱོད་ཀྱི་རྩ་བའི་བླ་མ་ཡིན་ན་ཁྱོད་དེ་གི་རྩ་བའི་སློབ་མ་ཡིན་དགོས་ཀྱི་རེད། རང་ཉིད་རྩ་བའི་སློབ་མར་གྱུར་པ་དང་དེ་རྩ་བའི་གི་བླ་མར་གྱུར་པ་གཉིས་པོ་དོན་གཅིག་ཏུ་དུས་གཅིག་རེད། དེ་ནས་རྩ་བའི་བླ་མར་གྱུར་དུ་མི་འགྱུར་རྩ་བའི་སློབ་མར་གྱུར་དུ་མི་འགྱུར་ཟེར་ག་གི་ཅིང་དེ་ཐེག་པ་ཐུན་མོང་གི་རྩ་བའི་བླ་མ་དང་རྩ་བའི་སློབ་མ། ཐུན་མོང་མིན་པའི་གི་རྫོགས་ཆེན་གྱི་རྒྱུད་སྡེ་ཐམས་ཅད་དང་མན་ངག་གི་སྡེ་ཐམས་ཅད་ཀྱི་སྐབས་སུ་བཤད་པའི་གི་དེ་ནི་རྩ་བའི་བླ་མ་དང་རྩ་བའི་སློབ་མ་ཟེར་ནས་ཡང་བཞག་སྟངས་མི་འདྲ་བ་རྣམ་པ་གཉིས་ཀྱི་ཐོག་ནས་ཐུན་མོང་དང་ཐུན་མོང་མིན་པ་གཉིས་ཟེར་ནས་དེ་འགྲོ་དགོས་ཀྱི་ཅིག་དེ་འདྲ་རེད། དེ་དམ་པ་ཆོས་ལུགས་ཀྱི་འགྲོ་སྟངས་རེད། འཇིག་རྟེན་མི་ལུགས་ཀྱི་འགྲོ་སྟངས་ཅིག་མ་རེད། དེ་ནི་ད་ཐེག་པ་ཐུན་མོང་གི་དེ་ནི་རྩ་བའི་བླ་མ་དེ་ཡིན་ན། ད་ག་རེ་ཡིན་དགོས་དགོས་རེད་ཟེར་ན། ད་ཐེག་པ་ཐུན་མོང་ཟེར་དུས་ཕྱི་ཉན་རང་གཉིས་ཀྱི་དམ་པའི་ཆོས་ཐམས་ཅད་ཉམས་སུ་ལེན་པ་ཞེས་པ་ལ་ཡང་ཕྱི་སོ་སོར་ཐར་པའི་སྡོམ་པ་རྣམ་པ་རིགས་བརྒྱད། སོ་ཐར་རིགས་བརྒྱད་ལ་སོགས་པའི་གི་སྡོམ་པའི་ནང་ལ་བསྡུ་ནས་དེ་ནས་ཉམས་སུ་ལེན་དགོས་ཀྱི་རེད་མ་གཏོགས་སྤྱོད་པའི་གཞན་ཉམས་སུ་ལེན་ཐབས་ཡོད་མ་རེད། དེ་བཞིན་དུ་ནང་བྱང་ཆུབ་སེམས་དཔའི་གི་ཐེག་པ་ཐམས་ཅད་ཀྱི་དེ་ནི་མདོ་རྒྱུད་ཐམས་ཅད་ཀྱི་སྟེང་དུ་ཉམས་སུ་ལེན་དགོས་ཀྱི་ཡོད་ན་ཡང་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་བྱང་ཆུབ་སེམས་ཀྱི་སྡོམ་པའི་ནང་ལོགས་བསྡུས་ནས་དེ་རང་རྒྱུད་དུ་དེ་ནི་འགྲེལ་བཤད་ཀྱི་སྟོབས་ཀྱི་སྒོ་ནས་ཉམས་སུ་ལེན་དགོས་རེད་མ་གཏོགས་སྤྱོད་པའི་གཞན་ཉམས་སུ་ལེན་ཐབས་ཡོད་མ་རེད། དེ་ནང་གི་གཅིག་ནི་གཅིག་རྒྱུད་སྡེ་གོང་འོག་ཐམས་ཅད་བསྡུས་དགོས་པའི་རྒྱུད་སྡེ་བཞི་དང་རྒྱུད་སྡེ་དྲུག་གི་སྟེང་ཐམས་ཅད་ཉམས་སུ་ལེན་དགོས་བསམ་ན་ཡང་དེ་ནི་གསང་བ་དེ་ནི། ད་དམ་ཚིག་ས་མ་ཡ་གསུང་རྒྱུ་ལྟ་བུ་ཅན་དེ་གསང་བ་སྔགས་ཀྱི་སྡོམ་པ་དམ་ཚིག་གི་ནང་ལ་བསྡུས་ཏེ་དེ་རང་རྒྱུད་དུ་བསྲེ་སྦྱོར་བྱས་ནས་དེ་ཉམས་སུ་ལེན་དགོས་རེད་མ་གཏོགས་སྤྱོད་པའི་གཞན་ཉམས་སུ་ལེན་ཐབས་རྩ་ནས་མེད་པ་དེ་ཐེག་པ་གསུམ་དང་ཐེག་པ་དགུ་པོ་ཐམས་ཅད་འདྲ་མཉམ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་སྡོམ་པ་གསུམ་པོ་དེ།